དམར་པོ་ཁྱོད་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། གནམ་ས་དམར་པོ་ཁྱོད་ནས་འཛམ་གླིང་ཡོངས་ལ་བསྐོར་སོང་། བཀྲ་ཤིས་བདེ་ལེགས། བཀའ་སློབ་སྙིང་གི་ནོར་བུ། ཕྱི་ལོ་1978ཟླ་བ་11ཚེས་7ཉིན། ཀ་ཏར་གནས་སྡོད་དང་བོད་སྐད་སྦྱོང་མཁན་བོད་རིགས་མི་མང་ལ་སྩལ་བའི་བཀའ་སློབ། དྲང་བདེན་གྱི་བྱ་སྤྱོད་དང་སྙིང་གི་དམ་བཅའ། ང་རང་ཚོ་བོད་མི་རིགས་ཟེར་བ་འདི་ལས་སླ་པོ་དང་སྡུག་པོ་མི་རིགས་ཤིག་མ་རེད། ང་རང་ཚོར་ལྟོ་གོས་སྐྱོ་པོ་ཡོད་པ་དང་གནས་སྟངས་དཀའ་ངལ་གང་འདྲ་ཞིག་བྱུང་ན་ཡང་། རྐུན་མ་རྐུ་བ་དང་རྫུན་བཤད་པ་སོགས་མ་རབས་ཀྱི་བྱ་བ་གཏན་ནས་བྱེད་རྒྱུ་མེད། ང་ཚོ་ཇི་ཙམ་གྱིས་སྐྱོ་པོ་ཡོད་ཀྱང་སོ་སོའི་མི་ཚེ་འདི་ལ་མིག་ལྟ་ས་ཡོད་པ་ཞིག་དགོས་ཤིང་། མིག་ལྟ་ས་གང་ཞིག་དགོས་སམ་ཞེ་ན། ང་ཚོ་ལྟ་བུ་ལས་རྒྱུ་འབྲས་འཕེར་བ་ཞིག་བྱེད་དགོས་ཀྱི་རེད། རྐུན་མ་རྐུས་རྫུན་བཤད་གཡོ་ཁྲམ་བཤད་ནས་རྒྱུ་ཕྱུག་པོ་ཆགས་ཀྱང་སྐྱིད་པོ་གང་ཡང་མེད། མི་གཞན་གྱིས་བོད་པ་འདི་དག་གིས་རྫུན་བཤད་པ་དང་འདི་དག་གིས་རྐུན་མ་རྐུ་གི་རེད་བསམ་པ་ཞིག་བྱུང་ན་ང་ཚོ་ཞབས་འདྲེན་རེད། བོད་པ་མི་གཅིག་གཉིས་ཀྱི་བྱེད་ལས་ངན་པས་བོད་མི་རིགས་སྤྱིའི་གདོང་བསྟན་མ་ཤེས་པ་དང་ངོ་ཚ་པོ་བྱུང་ན་ཡག་པོ་མ་རེད། སོ་སོའི་མི་ཚེ་ནང་མི་དྲང་པོ་ཞིག་བྱེད་ཀྱི་ཡིན་བསམ་པའི་དམ་བཅའ་བྱ་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། ཕྱི་ལོ་2007ཟླ་བ་11ཚེས་7ཉིན་སྨན་སློབ་སྐབས་14དང་རྩིས་སློབ་སྐབས་བདུན་བསླབ་པ་མཐར་སོན་སྐབས་སུ་སྩལ་བའི་བཀའ་སློབ། ནང་སོའི་རིག་གཞུང་དང་ལུས་སེམས་ཀྱི་བདེ་སྐྱིད། ང་ཚོ་བོད་ལ་ནང་དོན་རིག་པ་སྟེ་སངས་རྒྱས་ཀྱི་ཆོས་དང་བོད་ཀྱི་གསོ་བ་རིག་པ་གཉིས་ཧ་ཅང་སྤུས་དག་ཡོད་ཅིང་། གསོ་བ་རིག་པས་མིའི་ལུས་པོའི་བདེ་ཐང་སྦྱིན་གྱི་ཡོད་ལ་ནང་དོན་རིག་པས་སེམས་ཀྱི་བདེ་སྐྱིད་སྤྲོད་ཀྱི་ཡོད། ལུས་སེམས་གཉིས་ཀར་ལྟ་རྟོག་བྱེད་པའི་ཕན་ཡོན་ཡོད་པ་དང་ཕན་ཐོགས་ཡོང་ཐུབ་པའི་ནང་དོན་རིག་པ་དང་། གསོ་བ་རིག་པ་ཕྱུག་པོ་ཡོད་ཅེས་བརྗོད་ཀྱི་ཡོད་ལ་དེ་ལྟར་ཡིན་པ་ལྟ་བུ་ཞིག་ཀྱང་ཡོད། ཐུགས་རྗེ་གནང་། གནམ་ས་དམར་པོ་ཁྱོད་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར།